VOA ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུས་ཏེ། རེས་གཟའ་པ་སངས་ཉིན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡིན། ཐོག་མར་སྙན་སྒྲོན་ཞུ་རྒྱུའི་ནང་ལ། རྒྱ་གར་གཞུང་གིས་བཙན་བྱོལ་བོད་མིར་མཐུན་འགྱུར་གྱི་སྲིད་བྱུས་གསར་པ་གཏན་འབེབས་གནང་པའི་ཐད་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རྗེ་ཆེ་ཞུས་གནང་པ། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་གྱི་ནང་དུ་ལྷོ་ཨེ་ཤི་ཡའི་རྒྱལ་ཁབ་བརྒྱད་ཀྱི་ཚོགས་ཆེན་ཚོགས་ཡོད་པ། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁེ་ན་ཌ་དང་ཨ་རིའི་ནང་དུ་ཆེད་ཕེབས་གནང་བཞིན་པ་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་གཞུང་གིས་བོད་མིར་མཐུན་འགྱུར་གྱི་སྲིད་བྱུས་གསར་པ་འཛིན་གནང་པའི་ཐད་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རྗེ་ཆེ་ཞུས་གནང་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁེ་ན་ཌ་དང་ཨ་རིའི་ནང་དུ་ཆེད་ཕེབས་གནང་བཞིན་པའི་སྐོར་སྙན་སྒྲོན་ཞུ་རྒྱུར། ཕྱི་ལྟར་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་གསོལ་འདེབས་ཞུས་དོན་ལྟར། ཕྱི་ཚེས་24ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ནང་སྲིད་ལྷན་ཁང་གི་བློན་ཆེན་གཞོན་པ་སྐུ་ཞབས་ཀི་རན་རི་ཇི་ཇུ་དང་། ཟུང་དྲུང་སྐུ་ཞབས་པ་ཐག་དེ་བཞིན་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་དྲུང་པ་དཔལ་ལྡན་དོན་གྲུབ་ལགས་སོགས་ལ་མཇལ་ཁ་གནང་བ་དང་། དེ་སྐབས་ཉེ་དུས་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་གོང་ཞུས་རྒྱ་གར་གཞུང་གི་བློན་ཆེན་དང་ཟུང་དྲུང་ལྷན་རྒྱས་ལ་དྭགས་བྱང་ཐང་གི་ས་གནས་བརྒྱད་ཙམ་ལ་གཟིགས་ཞིབ་དང་བཀའ་བསྡུར་སྤྱི་ལ་ཕེབས་ཏེ། བཙན་བྱོལ་བོད་པ་འབྲོག་པར་དཀའ་ངལ་འཕྲད་པ་རྣམས་སེལ་ཐབས་ཀྱི་སྐོར་བཀའ་བསྡུར་བྱུང་བ་རྣམས་སྙན་སེང་ཞུས་པ་དང་། ༸གོང་ས་མཆོག་གི་ཐུགས་དགྱེས་ཚོར་ཆེན་པོས་གསན་ཞིབ་ཀྱིས་བསྔགས་བརྗོད་དང་། ལྷག་པར་འདི་ལོའི་ཕྱི་ཟླ་10པའི་ཚེས་20ཉིན་རྒྱ་གར་གཞུང་གིས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཞེས་པ་གཏན་འབེབས་གནང་པ་དེ་ལ་ཐུགས་རྗེ་ཆེ་ཞུ་གནང་མཛད་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁེ་ན་ཌའི་གྲོང་ཁྱེར་ཧ་ལི་ཧྥེག་སི་གི་རྗེས་སུ་གཟའ་འཁོར་འདིའི་ནང་གྲོང་ཁྱེར་མོན་ཊི་རལ་དུ་ཕེབས་ཏེ། བོད་པ་དང་ཁེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པ་དང་མཇལ་འཕྲད་བཀའ་སློབ་སོགས་དང་། དེ་ནས་བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཨོ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་སོགས་ལྷན་རྒྱས་རྒྱལ་ས་ཨོ་ཊ་ཝར་བོད་མི་རྣམས་ལ་མཇལ་འཕྲད་བཀའ་སློབ་དང་། ཡང་ཨོ་ཊ་ཝར་ཁེ་ན་ཌའི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཚོང་ལས་དང་སྤྱི་ཚོགས་ཡར་རྒྱས་ལས་དོན་གྱི་བློན་ཆེན་ཇེ་སིན་ཁེ་ནི་ལགས་སོགས་དང་མཇལ་འཕྲད་ཀྱིས་བཀའ་བསྡུར་ཁག་ཅིག་གནང་ཡོད་འདུག་པ་དང་། བོད་ཀྱི་ཆབ་སྲིད་དཀའ་རྙོག་སེལ་ཐབས་ལ་དབུ་མའི་ཐབས་ལམ་སྐོར་བརྒྱུད་སྐུལ་གནང་སྟེ། ཁེ་ན་ཌས་རྒྱ་ནག་དང་དཔལ་འབྱོར་འབྲེལ་ལམ་སྤེལ་བའི་སྐབས་ལ་བོད་པའི་ཆོས་དང་རིག་གཞུང་ལ་རྩིས་མེད་རྡོག་རོལ་བཏང་སྟེ་དོ་ཕོག་བཏང་ཉེན་ཉེན་ཁ་ཡོད་པ་གསར་འགྱུར་བརྒྱུད་ལམ་ལ་གསུངས་པ་སོགས་བྱུང་འདུག། གཟའ་ལྷག་པའི་ཉིན་སྐུ་ཚབ་དོན་གཅོད་ལྷན་ཨ་རིའི་མངའ་སྡེ་ཝར་མོན་དུ་བོད་མི་རྣམས་ལ་མཇལ་འཕྲད་བཀའ་སློབ་སོགས་མཛད་དེ་ད་ལྟ་ཨ་རིའི་ནང་ཕེབས་འདུག། ཁ་སང་ཨ་རིའི་ནང་དུ་Thanksgiving་ཞེས་ཡོངས་སུ་གྲགས་པའི་དྲིན་གསོའི་ཉིན་མོ་སྲུང་བརྩི་བྱེད་སྲོལ་གྱི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་གཤམ་ལ་སྤྱན་སྒྲོན་གནང་གི་རེད། རེས་གཟའ་ཕུར་བུ་ཉིན་དེ་ནི་ཨ་རིའི་ནང་Thanksgiving་ཞེས་པའི་དཀོན་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་བའི་ལོ་རེའི་རྒྱལ་ཡོངས་གུང་གསེང་དང་། Reindeer in the lead. Santa Claus rides. ནང་མི་མཉམ་འཛོམས་ཀྱིས་དགའ་སྤྲོའི་དཔལ་ལ་རོལ་བའི་ཉིན་མོ་ཞིག་ཡིན་པར་བརྟེན། དུས་ཆེན་གྱི་སྔ་ནུབ་ཏུ་ཨ་རི་རྒྱལ་ཡོངས་སུ་ཕན་བདེ་ཚོགས་པ་ཁག་གིས་ཉམ་ཐག་རྣམས་ལ་བཟའ་བཅའ་དང་གྱོན་གོས་སོགས་རིན་མེད་སྤྲོད་སྲོལ་ཡོད་པ་ལྟར། སྲིད་འཛིན་ཨོ་བྷ་མ་ཁྱིམ་ཚང་གིས་ཀྱང་རྒྱལ་སའི་ཁུལ་གྱི་ཉམ་ཐག་ཁག་ལ་བཟའ་བཅའ་དང་གྱོན་གོས་སྤྲོད་པའི་ཕན་བདེའི་ལས་དོན་གྱི་ནང་ལྷན་ཞུགས་གནང་ཡོད་པ་རེད། ལོ་ལྟར་སྤྱི་ཟླ་11གི་བདུན་ཕྲག་བཞི་པར་བྱེད་པའི་བཀའ་དྲིན་རྗེས་དྲན་གྱི་དུས་ཆེན་དེ་ནི། དེ་སྔ་1621གི་ལོར་དབྱིན་ཡུལ་ནས་བྱང་ཨ་མེ་རི་ཀའི་ནང་གཞིས་ཆགས་སུ་ཐོག་མར་ཡོང་མཁན་རྣམས་ཀྱིས་ལུང་པ་གསར་པའི་ནང་སྟོན་ཐོག་གྲུབ་འབྲས་ལྡན་པའི་ཐོག་ནས་འདེབས་ལས་བྱེད་ཐུབ་པར། དཀོན་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་བའི་ཉིན་མོ་ཞིག་བྱས་ཡོད་པ་དང་། དུས་ཆེན་གྱི་རྒྱུན་སྲོལ་གྱི་ཁ་ལག་གཙོ་བོ་ཞིག་ནི། ཊུར་ཀི་ཡི་ཁྱིམ་བྱ་བྱེད་ཀྱི་ཡོད་པར་བརྟེན། ཨ་རིའི་སྲིད་འཛིན་ཁག་གིས་དུས་ཆེན་གྱི་སྔ་ནུབ་ཏུ་ཁྱིམ་བྱ་དེ་ཚེ་ཐར་གཏོང་གནང་སྲོལ་ཡོད་པ་བཞིན། སྲིད་འཛིན་ཨོ་བྷ་མ་མཆོག་གིས་ཀྱང་ཕོ་བྲང་དཀར་པོའི་ནང་མཛད་སྒོ་ཞིག་གནང་སྐབས། Cheese, you are hereby pardoned from the Thanksgiving dinner table. ཁྱིམ་བྱ་ཞིག་ཚེ་ཐར་བཏང་གནང་ཡོད་འདུག། དུས་ཆེན་འདིར་འཛམ་གླིང་ཕྱོགས་མཐའ་ཡོངས་ནང་ཡོད་པའི་ཨ་མི་རི་ཀ་བ་ཚོས་སྲུང་བརྩི་ཞུ་གི་ཡོད་པ་ལྟར། ཨབ་གྷ་ནི་སི་ཐན་ནང་ཡོད་པའི་ཨ་མི་རི་ཀའི་དམག་དཔུང་ཚོས་ཀྱང་དུས་ཆེན་གྱི་དགའ་སྟོན་བྱས་ཡོད་པ་རེད། I'm definitely gonna try to be home next year for Thanksgiving. འདི་ལོའི་བཀའ་དྲིན་རྗེས་དྲན་གྱི་དུས་ཆེན་གྱི་ཉིན་རང་ཉིད་ནང་མི་དང་མཉམ་འཛོམས་བྱ་ཐུབ་མ་སོང་ཡང་། དུས་སང་ཏན་ཏན་ནང་མི་དང་མཉམ་འཛོམས་བྱ་ཐུབ་པ་བྱ་རྒྱུ་ཡིན། དུས་ཆེན་དེ་ནི་དངོས་འབྲེལ་ནང་མི་མཉམ་འཛོམས་བྱེད་པའི་དུས་སྟོན་ཞིག་རེད། དེར་བརྟེན་དུས་ཆེན་གྱི་སྐབས། ནང་མི་དང་སྤུན་མཆེད་རྣམས་ཉེ་འཁོར་དུ་ཡོད་པའི་ཚོར་བ་དྲག་པོ་ཞིག་ཡོང་གི་འདུག། གཟའ་འཁོར་འདིའི་ནང་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་གྱི་ནང་དུ་ལྷོ་ཨེ་ཤི་ཡའི་རྒྱལ་ཁབ་བརྒྱད་ཀྱི་མཐུན་ཚོགས་ཏེ། ཨིན་སྐད་དུ་བསྡུས་ཚིག་ལ་SAARC་ཞེས་འབོད་པའི་མཐུན་ཚོགས་ཀྱི་ཚོགས་ཆེན་18པ་འཚོགས་ཏེ། ཕན་ཚུན་ཚོང་དང་མ་འཛུགས། ནུས་པའི་འབུད་རྫས་སོགས་ཀྱི་ཐད་ལ་མཉམ་ལས་ཟབ་ཏུ་གཏང་རྒྱུའི་དོན་ཚན་36གྱི་གསལ་བསྒྲགས་དང་བཅས་ཁ་ས་ཚོགས་འདུ་མཇུག་བསྒྲིལ་ཡོད་པ་གཤམ་ལ་གཟིགས་རོགས་གནང་། རྒྱ་གར་གྱི་སྲིད་བློན་དང་པ་ཀི་སི་ཐན་གྱི་སྲིད་བློན་གཉིས་པོས་ཁ་ས་ཀཏ་མན་དུར་ཚོགས་ཆེན་དེ་མཇུག་སྒྲིལ་བའི་ཉིན། ཕན་ཚུན་ཕྱག་བཏང་བས་ལྷོ་ཨེ་ཤི་ཡའི་རྒྱལ་ཁབ་བརྒྱད་ཀྱི་དབུ་ཁྲིད་ཚོའི་ཚོགས་ཆེན་དེ་སྐྱོན་ཆ་ལས་ཉེན་སྐྱོབ་བྱུང་བ་ལྟ་བུ་མངོན་པའི་འགྲེལ་བརྗོད་བྱུང་ཡོད་པ་རེད། སཱག་མཐུན་ཚོགས་ནི་རྒྱ་གར་དང་མོལ་དིབས། སི་རི་ལང་ཀ། བལ་ཡུལ། པ་ཀི་སི་ཐན། ཨབ་གྷ་ནི་སི་ཐན། བང་ལ་དེཤ། འབྲུག་བཅས་ཀྱིས་ཡུ་རོབ་མཉམ་འབྲེལ་ལྟར་གྱི་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཚོའི་དཔལ་འབྱོར་ཚོགས་སྡེ་ཞིག་བསྐྲུན་རྒྱུའི་དམིགས་ཡུལ་དང་བཅས་85་ལོར་བཙུགས་པ་ཞིག་ཡིན་ཀྱང་། ཚགས་ཚུད་མ་བྱུང་ཅིང་། གྲུ་འཛུགས་དང་ལམ་བཟོ་སྐྲུན་སོགས་ཀྱི་ངང་འདས་པའི་ལོ་བཅུ་ཕྲག་གསུམ་པོའི་རིང་རྒྱ་ནག་ཁུལ་གྱི་གང་སར་སླེབས་པ་དང་། འགའ་རེས་རྒྱ་གར་དང་པ་ཀི་སི་ཐན་གྱི་འབྲེལ་ལམ་འཐེན་སྐྱོང་ཆེ་བའི་རྐྱེན་གྱིས་མཐུན་ཚོགས་ཚགས་ཚུད་མ་བྱུང་བར་དབྱེ་ཞིབ་བྱེད་མཁན་ཡོད་པར། དཔེར་ན། ལོ་གསུམ་ཙམ་གྱི་བར་མཚམས་རྗེས་སུ་ད་རེས་གཟའ་ལྷག་པ་ནས་ཀཏ་མན་དུར་ཉིན་གཉིས་མཐུན་ཚོགས་ཀྱི་ཚོགས་ཆེན་18་པ་ཚོགས་རིང་རྒྱ་གར་གྱིས་ཀ་ཤི་མིར་ཁུལ་ལ་ཁ་ཆེ་དྲག་འཐབ་པ་ལ་དོགས་པ་ཆེ་བའི་ཚོགས་ཁག་ཅིག་གིས་རྒོལ་ནས། འཐབ་འཛིང་ནང་རྒྱ་གར་གྱི་དམག་མི་གསུམ་དང་ཞི་བའི་མི་ཁུངས་གསུམ་ཐེ་བའི་མི་དགུ་འདས་གྲོངས་བཏང་པའི་གནས་ཚུལ་བྱུང་བ་དང་། རྒྱ་གར་གྱི་སྲིད་བློན་མོ་དི་དང་པ་ཀི་སི་ཐན་གྱི་སྲིད་བློན་ཤ་རིབ་གཉིས་ཀྱིས་ཀཏ་མན་དུའི་ཚོགས་ཆེན་ཐོག་ལ་ཕན་ཚུན་སྣང་མེད་བཏང་སྟེ། མཐུན་ཚོགས་རྒྱལ་ཁབ་ནང་ཁུལ་གློག་གི་ཚོང་འབྲེལ་མཐུན་གྲོས་ཉེ་སྔོན་ཕྱི་སྲིད་བློན་ཆེན་ཚོས་གཏན་འབེབས་བྱས་པ་དང་། རྒྱ་གར་གྱིས་རྒྱབ་གཉེར་བྱས་པ་དེའི་ནང་ཚན་གཉིས་ཐོག་པ་ཀི་སི་ཐན་གྱིས་དགག་བྱ་བྱས་ཏེ། མཐུན་གྲོས་དེ་ལམ་ནས་ཆོད་གྲབས་ཀྱང་བྱས་ཡོད་འདུག་འོན་ཀྱང་མཐར་མཐུན་གྲོས་དེ་གཏན་འབེབས་དང་། གནད་དོན་ཁག་ཅིག་ཐོག་པ་ཀི་སི་ཐན་གྱི་དགག་བྱའི་རིགས་ཡོད་མུས་དང་། ལྷོ་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོའི་ནང་ཁུལ་དཔལ་འབྱོར་དང་ཁོར་ཡུག་སོགས་ཀྱི་འབྲེལ་ལམ་སྤེལ་རྒྱུ་སོགས་ཀྱི་ཚོགས་འདུའི་མཇུག་སྒྲིལ་ལ་དོན་ཚན་36་གྱི་བསྒྲགས་གཏམ་ཞིག་སྤེལ་འདུག་ཉེ་དུས་མང་མོས་འོས་བསྡུའི་ནང་ལ་སི་ཀོཊ་ལན་དབྱིན་ཡུལ་ནས་རང་བཙན་བྱེད་རྒྱུ་མིན་པའི་ཐག་གཅོད་བྱས་པའི་སྐབས་དེར། དབྱིན་ཇིའི་དབུས་གཞུང་གིས་ཁས་ལེན་བྱས་པ་ལྟར་གྱི་སི་ཀོཊ་ལན་ས་གནས་ལ་རང་སྲིད་རང་སྐྱོང་གི་ཐོབ་ཐང་སྔར་ལས་ཆེ་རུ་གཏང་རྒྱུའི་ལས་དོན་དེ་འགོ་ཚུགས་བཞིན་པའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་གཤམ་ལ་སྤྱན་སྒྲོན་གནང་གི་རེད། ད་ལོ་སྤྱི་ཟླ་9་པའི་ནང་སི་ཀོཊ་ལན་ས་ཁུལ་འདི་དབྱིན་ཇིའི་འོག་ནས་རང་བཙན་བྱེད་མིན་གྱི་མང་མོས་འོས་བསྡུ་བྱས་པའི་སྐབས། མི་མང་གི་བརྒྱ་ཆ་45་ཙམ་གྱིས་རང་བཙན་བྱེད་རྒྱུའི་འདོད་པ་བྱས་ཡོད་ན་ཡང་། བརྒྱ་ཆ་55་ས་མུ་མཐུད་ནས་དབྱིན་ཇིའི་ཁོངས་སུ་བསྡད་རྒྱུའི་འོས་ཤོག་འཕངས་ཡོད་པ་རེད། སི་ཀོཊ་ལན་དབྱིན་ཇིའི་འོག་ནས་རང་བཙན་བྱེད་ཐུབ་མེད་ན་ཡང་། དབྱིན་ཇིའི་དབུས་གཞུང་གིས་སི་ཀོཊ་ལན་ས་གནས་ཀྱི་གཞུང་ལ་རང་སྲིད་རང་སྐྱོང་གི་ཐོབ་ཐང་སྔར་ལས་ཆེ་བ་ཞིག་སྤྲོད་རྒྱུའི་ཁས་ལེན་བྱས་པ་བཞིན། འདས་པའི་ཟླ་བ་འགའ་ཞིག་ནང་གནད་དོན་དེའི་ཐད་ལ་གོ་བསྡུར་བྱས་པའི་རྗེས། ཁ་སང་དབང་ཆ་རྩིས་སྤྲོད་ཀྱི་འཆར་གཞི་ཐོག་མ་དེ་ཕྱིར་བསྒྲགས་བྱས་འདུག་པ་དང་། ལས་དོན་ཚོགས་ཆུང་དེའི་འགན་འཛིན་སྐུ་ཞབས་སི་མིཐ་གིས། The recommendations set out in the agreement will result in the biggest transfer of power to the Scottish Parliament since its establishment. འཆར་གཞི་དེའི་ནང་དབྱིན་ཇིའི་དབུས་གཞུང་གིས་སི་ཀོཊ་ལན་ས་གནས་གྲོས་ཚོགས་ལ་འཛིན་སྐྱོང་གི་དབང་ཆ་མང་ཆེ་བ་སྤྲོད་རྒྱུའི་བསམ་འཆར་བཏོན་ཡོད་ཅེས་གསུངས་ཡོད་པ་རེད། འཆར་གཞི་དེའི་ནང་སི་ཀོཊ་ལན་ས་གནས་གྲོས་ཚོགས་ཀྱིས་ཁྲལ་བསྡུ་ཡག་དང་འབྲུ་དངུལ་བེད་སྤྱོད་བཏང་ཡག་སོགས་པའི་དབང་ཆ་མང་ཆེ་བ་དབྱིན་ཇིའི་དབུས་གཞུང་དང་གྲོས་བསྡུར་བྱེད་མ་དགོས་པར་རང་རང་སོ་སོས་ཐག་གཅོད་བྱེད་ཡག་ཡོད་པ་རེད། འཆར་གཞི་དེར་དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིཌ་ཁེ་མ་རོན་གྱིས་ཀྱང་དགའ་བསུ་ཞུས་གནང་འདུག། I always said that a no vote didn't mean no change. Indeed, ངོས་རང་གིས་སི་ཀོཊ་ལན་མང་མོས་འོས་བསྡུ་བྱས་པའི་སྐབས་བཤད་རྒྱུ་བྱུང་། རང་བཙན་མི་དགོས་ཟེར་བ་དེ་ནི་འགྱུར་ལྡོག་མི་དགོས་ཅེས་ཟེར་གྱི་ཡོད་མ་རེད། དབྱིན་ཇིའི་དབུས་གཞུང་གིས་སྐབས་དེར་སི་ཀོཊ་ལན་ས་གནས་ལ་སྔར་ལས་ཆེ་བའི་དབང་ཆ་སྤྲོད་རྒྱུའི་ཁས་ལེན་བྱས་པ་བཞིན། ད་རེས་ཀྱི་བསྒྱུར་བཅོས་འཆར་གཞི་འདི་ལས་ང་ཚོས་ཁས་ལེན་བྱས་པ་དེ་ཚོ་དོན་འཁྱོལ་བྱེད་རྒྱུ་ཡིན་པ་ར་སྤྲོད་ཐུབ་པ་རེད་ཅེས་གསུངས་འདུག། That spending, and I think that's a good thing. འོན་ཀྱང་སི་ཀོཊ་ལན་ས་གནས་གཞུང་གི་སྤྱི་ཁྱབ་གཞོན་པ་སྐུ་ཞབས་ཇོན་སུན་ནིང་གིས། དབང་ཆ་རྩིས་སྤྲོད་ཀྱི་བསྒྱུར་བཅོས་འཆར་གཞི་འདིའི་ནང་། མི་མང་ལ་ལས་ཀའི་གོ་སྐབས་བསྐྲུན་ཡག་སོགས་པའི་དབང་ཆ་ཁག་ཅིག་ས་གནས་ལ་རྩིས་སྤྲོད་བྱེད་རྒྱུ་འཁོད་མི་འདུག་ཅེས་སྐྱོན་བརྗོད་གནང་འདུག། I regret that these powers have not been delivered. ང་ཚོ་བློ་ཕམ་དགོས་པ་ཞིག་ལ་སི་ཀོཊ་ལན་མི་མང་གི་འདོད་བློ་ལྟར་བྱུང་མི་འདུག་ཅེས་གསུངས་འདུག། ཉམས་ཞིབ་པ་མང་པོས་དབྱིན་ཇིའི་དབུས་གཞུང་གིས་སི་ཀོཊ་ལན་ས་གནས་ལ་དབང་ཆ་མང་ཆེ་བ་རྩིས་སྤྲོད་བྱེད་པའི་ལས་དོན་འདི་ནི། འཛམ་གླིང་ཐོག་གི་རང་སྐྱོང་ལམ་ལུགས་ནང་གི་དཔེ་མཚོན་གལ་ཆེན་པོ་ཞིག་ཆགས་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། བོད་ཀྱི་ཐང་ག་ཞིག་ལ་གཟའ་འཁོར་འདིའི་ནང་ཨ་སྒོར་ས་ཡ་45་ཙམ་གྱི་རིན་གོང་ཕོག་པ་གཤམ་ལ་གཟིགས་རོགས་གནང་། ཁྲི་སི་ཊི་ཟེར་བ་སྒྱུ་རྩལ་དངོས་རིགས་རིན་བསྡུར་གྱི་ཚོང་གཉེར་ཁང་གིས་ཉེ་དུས་བོད་ཀྱི་གནའ་དངོས་ཁག་ཅིག་ཚོང་སྒྱུར་བྱས་པའི་སྐབས། བོད་པའི་གནའ་བོའི་སྐུ་ཐང་གི་གྲས་གཤིན་རྗེ་གཤེད་དམར་ཡབ་ཡུམ་གྱི་སྐུ་ཐང་ཚེམ་དྲུབ་མ་རྙིང་མ་ཅིག་བཏོན་འདུག་པ་དང་། ཚོང་གཉེར་ཁང་དེས་ངོ་སྤྲོད་བྱས་གསལ་ལ། གཟའ་ལྷག་པའི་ཉིན་ཧོང་ཀོང་གི་ནང་རིན་བསྡུར་ཚོང་སྒྱུར་བྱས་པའི་སྐབས། ནམ་རྒྱུན་རིན་གོང་ཐག་ཆོད་པ་སྐར་མ་1་ཙམ་འགོར་གྱི་ཡོད་ཀྱང་། བོད་པའི་གནའ་བོའི་སྐུ་ཐང་དེ་ལ་རིན་གོང་སྤར་ཏེ་ཉོ་འདོད་བྱེད་མཁན་ཟམ་མ་ཆད་པར་བྱུང་སྟེ། སྐར་མ་22་ཙམ་འགོར་བ་དང་། མཐར་གཅིག་གིས་ཧོང་ཀོང་གི་ཌོ་ལར་ས་ཡ་348་དང་འབུམ་བཞི་སྤྲད་རྒྱུ་བྱེད་དུས་ཚོང་སྒྱུར་བྱུང་བ་བརྗོད་ཡོད་པ་རེད། དེ་ལྟར་ནི་ཨ་སྒོར་ས་ཡ་45་དང་142,597་ཙམ་ཆགས་ཀྱི་ཡོད་པ་དང་། རྒྱལ་སྤྱིར་ཡོངས་གྲགས་ཀྱི་ཚོང་སྒྱུར་བྱེད་སྒོའི་ནང་བོད་པའི་སྒྱུ་རྩལ་གྱི་དངོས་རིགས་ཉོ་ཚོང་ཐད་ད་བར་རིན་གོང་མཐོ་ཤོས་ཆགས་ཀྱི་ཡོད་འདུག། སྐུ་ཐང་གི་སྟོད་ཆར་རྒྱལ་བ་རིགས་ལྔ་སོགས་དང་གཤམ་དུ་མཆོད་པའི་ལྷ་མོ་སོགས་ཡོད་པའི་གཤིན་རྗེ་གཤེད་དམར་ཡབ་ཡུམ་གྱི་སྐུ་ཐང་ཉར་ཚགས་ལེགས་པར་བྱུང་ཡོད་པ་དེའི་སྐུ་ཚད་དཔངས་ལ་ ཨིན་ཆི་132་དང་ཞེང་ལ་ཨིན་ཆི་84་ཡོད་པ་ཞིག་དང་། གསེར་སྐུད་དང་དར་ཚོན་བཀྲ་བའི་ཕར་ཕྱིན་ལག་རྩལ་ཁྱད་འཕགས་ཅན་གྱི་ཚེམ་དྲུབ་མ་ཞིག་ཡིན་འདུག། ཚོང་གཉེར་ཁང་དེས་ངོ་སྤྲོད་བྱས་དོན་ནང་། སྐུ་ཐང་དེ་དུས་རབས་15་པའི་སྐབས་ཀྱི་ལག་རྩལ་ཡིན་པ་དང་། དེ་ནི་རྒྱ་ནག་གི་མིང་གོང་མ་ཡོང་ལོ་ཡིས་བོད་ཀྱི་རྒྱལ་བ་ཀརྨ་པ་དེ་བཞིན་གཤེགས་པ་ལ་ཆོས་འབྲེལ་ཞུས་ཏེ། གོང་མས་རྒྱལ་བ་ཀརྨ་པ་དེ་བཞིན་གཤེགས་པ་རྒྱ་ནག་ཏུ་གདན་དྲངས་པའི་སྐབས་སུ་ཕན་ཚུན་འབུལ་བཞེས་བྱུང་བ་ཞིག་ཡིན་པ་དང་། དུས་རབས་དེའི་སྐབས་ཀྱི་དར་དང་ལག་རྩལ་སོགས་ཀྱིས་ཕྱུག་པའི་ཐང་ག་དེ་འདྲ་གཞན་གཉིས་ཤེས་རྟོགས་ཡོད་པ་ནི་ལྷ་སའི་ཇོ་ཁང་དུ་ཡོད་པ་བརྗོད་པ་མ་ཟད། རྒྱ་མིའི་སྒྱུ་རྩལ་གྱི་དངོས་རིགས་ལ་རྒྱལ་སྤྱིའི་རིན་སྤར་ཚོང་སྒྱུར་ནང་རིན་འབབ་ལོ་རྒྱུས་ནང་ཆེ་ཤོས་ཡིན་པ་འགྲེལ་བརྗོད་སྤེལ་འདུག། སྐུ་ཐང་དེ་ནུབ་ཕྱོགས་སུ་ཕེབས་སྟངས་ནི་1940འི་ནང་འབྲས་ལྗོངས་ཆོས་རྒྱལ་གྱི་གྲོགས་པོ་ཞིག་ལ་རྔན་པ་གནང་སྟེ་བྱུང་ཡོད་པར་འགྲེལ་བརྗོད་བྱས་འདུག་པ་དང་། སྐུ་ཐང་བླུ་ཡོན་ཞུ་མཁན་དེ་དེང་སྐབས་རྒྱ་ནག་གི་རྒྱུ་ཆེན་ལིའུ་ཡི་ཆན་ཡིན་འདུག་པ་དང་། ཁོང་གིས་སྐུ་ཐང་དེ་རྒྱ་ནག་ཏུ་ཡོད་པའི་ལོང་འགྲེམས་སྟོན་ཁང་གཉིས་གང་རུང་དུ་འགྲེམས་སྟོན་བྱ་རྒྱུ་ཡིན་པ་བརྗོད་འདུག། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ། ཨ་རིའི་མངའ་སྡེ་ཨོ་རི་གོན་གྱི་གྲོང་ཁྱེར་ཡུ་ཇིན་ནང་དུ་གནས་ཚུལ་ཞིག་བྱུང་བར། སྔར་རྒྱ་ནག་གིས་བོད་ས་བཙན་འཛུལ་བྱས་པའི་སྐབས་སུ་བཙན་བྱོལ་ལ་ཕེབས་ཏེ། རྗེས་སུ་ཡུ་ཇིན་དུ་ཕེབས་ཤིང་། ཆོས་ཕྱོགས་ཀྱི་བྱ་གཞག་སྣ་ཚོགས་ལ་ཞུགས་པ་བྱང་ཆུབ་དཔལ་མོ་ལགས་སྐུ་གཤེགས་ཏེ། ཉིན་གྲངས་10་ཙམ་ཐུགས་དམ་ལ་བཞུགས་པའི་གནས་ཚུལ་ཐོན་པ་གཟིགས་རོགས་གནང་། ཡུ་ཇིན་ཨོ་རི་གོན་ནས་འདི་གར་གནས་ཚུལ་ངོ་སྤྲོད་གནང་གསལ་ལ། ཕྱི་ཟླ་9་པའི་ཚེས་19འི་སྔ་དྲོའི་ཆུ་ཚོད་2་དང་ཕྱེད་ཀར་ཚོགས་ཆོས་ཤིག་གྲུབ་པའི་རྗེས་སུ་དགུང་ལོ་71་ཐོག་བྱང་ཆུབ་དཔལ་མོ་ལགས་སྐུ་གཤེགས་པ་དང་། འོན་ཀྱང་ཁོང་དང་ལྷན་དུ་ཡོད་པ་ཨེམ་ཆི་ཇིམ་མོ་རིས་ལགས་ཀྱིས་ངོ་སྤྲོད་གནང་བར། Well, it was quite remarkable. As a physician, I encounter death fairly regularly. ཨེམ་ཆི་ཅིག་ཡིན་པའི་ཆ་ནས་ང་ནི་འཆི་བ་ཡང་ནས་ཡང་དུ་འཕྲད་མཁན་ཅིག་ཡིན། འཆི་རིམ་གྱི་རྟགས་མཚན་རྣམས་ལེགས་པར་ངོ་ཤེས་ཐུབ་ཀྱི་ཡོད། ཕུང་པོའི་རྟགས་དང་མཚན་མ་རྣམས་འཁྲུལ་ཐབས་བྲལ་ཞིང་། འོན་ཀྱང་ཡིད་ཆེས་དཀའ་བ་ཞིག་ལ་ཨ་མ་ལགས་ཀྱི་ལྗགས་དབུགས་མཐའ་མའི་རྗེས་སུ་ཡང་གཟའ་འཁོར་གཅིག་ལྷག་མཚན་མ་དེ་ཚོ་མ་ཐོན་པར་བཞུགས་སོང་། Did not display any of these signs more than a week. ཁོང་སྐྲན་ནད་ཀྱི་སྙུན་གཞི་བཞེས་ཡོད་ཀྱང་ཨེམ་ཆིས་ཚོད་དཔག་བྱས་པ་ལས་ལྷག་པའི་དུས་ཡུན་ཟླ་བ་མང་པོ་བཞུགས་པ་མ་ཟད། མཐའ་མའི་ཆུ་ཚོད་62་ཡོད་པ་ཞུས་རྗེས་བོད་ཚེས་25་འཁོར་བར་ཉིན་བཞི་ཡོད་པ་ཞུས་དུས་ཟུག་རྔུ་དྲག་པོ་ཡོད་པའི་སྙུན་གཞི་དེ་ལ་ཟུག་འཇགས་གསོ་སྨན་མ་མཆོད་པར་ཉིན་བཞི་བཞུགས་ཏེ། སྨན་ཞབས་ཚོ་ཧང་སང་ཡི་རངས་པ་བཟོས་གནང་བ་སོགས་སྲས་ངག་བློ་རིན་པོ་ཆེ་གིས་ངོ་སྤྲོད་གནང་གི་འདུག། ཨ་ནི་ཉི་མ་བཞི་རིང་ག་ལ་ཡ་ཟུག་འཇགས་ཀྱི་སྨན་དེ་འདྲ་གང་ཡང་མཆོད་མ་དགོས་ལྷོད་པོ་བྱས་ནས་བཞུགས་ཡ་བྱུང་སོང་། ཨ་ནི་དེ་དུས་སྐབས་སུ་ལ་ཡ་ནར་སི་ཉི་མ་རྟག་པར་ཞིག་ཡ་ཨ་མ་ལགས་སྐུ་མདུན་ཡ་བཅར་གྱི་ཡོད་རེད། དེ་དུས་ནར་སི་ཁོ་རང་ཚོ་གིས་ཟུག་འཇགས་ཀྱི་སྨན་རྩ་བ་ཉིད་ནས་ཕུལ་མི་དགོས་པ། ཨ་ནི་དུ་སུ་སྒོམ་གྱི་ཐོག་ནས་ཨ་ནི་ཨ་མ་ལགས་ཟུག་མར་བཅག་འགྲོ་གི་ཡོད་པ་ཅིག་ཁོ་རང་ཚོ་གིས་མཐོང་དུས། ཨ་ནི་ནང་པའི་ཆོས་ལ་དངོས་གནས་ཀྱི་སྒོམ་འདི་ངོ་མཚར་ཡོད་པ་དང་ནང་པའི་ཆོས་འདི་རྩ་ཆེན་པོ་ཡིན་པ་དང་ཨ་ནི་ཁོ་རང་ཚོ་ནང་པའི་ཆོས་ལ་ཡང་སྒོམ་སྦྱང་འདོད་ཡོད་པ་དང་ཨ་ནི་དེ་འདྲའི་ནད་པ་གཞན་ལ་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་འདྲའི་སྐབས་སུ་ལ་ཡང་ཨ་ནི་ཟུག་འཇགས་མོར་ཕིན་ལས་ཀྱང་ཨ་ནི་ནང་པའི་ཆོས་ཀྱི་སྒོམ་འདི་རྩ་ཆེན་པོ་ཡིན་པ་ཅིག་ཨ་ནི་ཁོ་རང་ཚོ་གིས་མཐོང་ནས་འདི་འདྲའི་དཔེ་དད་པ་ཆེན་པོ་བྱེད་ཀྱི་འདུག། ཇོ་བོ་མཐའ་མའི་གོང་དེ་ཞལ་པར་ཐོག་ས་སྐྱ་གོང་མ་རིན་པོ་ཆེའི་བཀའ་སློབ་ཞུས་པ་དང་། གདམས་ངག་གསན་ནས་དེ་གསན་མ་ཐག་ཨ་ནི་ཨ་མ་ལགས་ཐུགས་ཆོས་ཉིད་སྒང་ལ་མཉམ་པར་བཞག་ནས་ཨ་ནི་སྐུ་གཤེགས་ནས་ཐུགས་དམ་ཉི་མ་10་རིང་ལ་བཞུགས་པ་རེད། ཨ་ནི་བཞུགས་ཚེ་རིང་ག་ལ་ཡ་དངོས་གནས་ཙན་དན་གྱི་དྲི་བཟང་པོ་ཁག་དང་ཁྱིམ་ནང་ལོགས་ལ་ཡ་ཨ་ནི་ཅིག་འཇའ་གུར་ཕུབ་ཡ་ལ་དང་དེ་འདྲའི་གི་ཨ་ནི་རྟགས་ངོ་མཚར་ཅན་བྱུང་སོང་། ལུང་པའི་ཁྲིམས་ཀྱི་དབང་གིས་ཉིན་10འི་མཚམས་སུ་ཐུགས་དམ་བཀྲོལ་བའི་ཆོ་ག་བཏང་གནང་དགོས་བྱུང་སྟེ། དེ་རྗེས་ནམ་མཁའ་དྭངས་པ་དང་འཇའ་ཚོན་སོགས་ཀྱི་རྟགས་དང་མཚན་མ་སྣ་ཚོགས་ངང་སྐུ་ཕུང་ཞུགས་འབུལ་ཞུས་ཡོད་འདུག། དམ་པ་དེ་1959འི་ལོར་བོད་ས་རྒྱ་ནག་གིས་བཙན་བཟུང་བྱེད་དུས་ཡབ་ཡུམ་སྐུ་མཆེད་རྒྱ་དམག་གིས་དམར་གསོད་བཏང་སྟེ་བོད་གནམ་རུ་ནས་རྒྱ་གར་ལ་བཙན་བྱོལ་ལ་ཕེབས་མཁན་བླ་ཆེན་དུ་མའི་ཞབས་ལ་གཏུགས་ནས་སྒྲུབ་པ་ཉམས་ལེན་རྒྱ་ཆེ་གནང་ཞིང་། ཐེངས་མང་པོས་ཨ་མ་ལགས་ཞེས་ཞུ་གི་ཡོད་པ་ངོ་སྤྲོད་གནང་གི་འདུག། ཁོང་གིས་ཨ་རིའི་ནུབ་རྒྱུད་དང་སུད་སི་སོགས་སུ་ཉེ་བའི་ལོ་ཤས་ནང་འཚོ་བ་བྲེལ་འཚུབ་ཀྱི་ཁྲོད་ལ་བོད་པ་ཚོ་འདུ་འཛོམས་ཀྱིས་ལོ་ལྟར་གུ་རུའི་འབུམ་ཚོགས་ཚོགས་སྲོལ་དར་སྤེལ་གནང་བ་སོགས་ཆོས་ཕྱོགས་ཀྱི་བྱེད་སྒོ་རྒྱ་ཆེ་སྤེལ་ཡོད་འདུག། རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་སྐབས་དོན་དང་གནས་ཚུལ་རྒྱས་པ་ཚོ་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་ལ་ཐད་ཀར་ཉིན་ལྟར་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com གི་ཐོག་ལ་འདི་གའི་ལས་རིམ་ཡོངས་རྫོགས་དུས་རྟག་ཏུ་འཛམ་གླིང་གང་ས་ནས་གསན་གཟིགས་གནང་གི་ཡོད།